ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་བཙན་པོའི་སྐབས་ཀྱི་གཙུག་ལག་ཁང་གྲགས་ཅན་འོན་ཀྱང་རྡོ་ཡི་གཙུག་ལག་ཁང་ངམ། དཔེ་མེད་བཀྲ་ཤིས་དགེ་འཕེལ་གྱི་གཙུག་ལག་ཁང་ཟེར་སྐད་གྲགས་ཆེན་པོ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་འདི་ཟེར་བ་ཡིན་ན་བོད་ཀྱི་རྒྱལ་ས་ལྷ་ས་གི་པོ་ཏ་ལ་ལ་ཡར་སྣེ་བྱས་པའི་མ་ཎི་འོན་ཀྱང་རྡོ་ཡི་གཙུག་ལག་ཁང་དེ་འདི་བ་ཡོད་རེད། ཡོངས་གྲགས་ལ་ཀི་ལོ་མི་ཊར་30་ལྷག་གི་འདུག་ད་ད་ནི་འདི་ནང་ལོགས་ལ་34་ཙམ་ཅིག་ཤར་གི་འདུག་བ། ད་དེ་པོ་ཏ་ལ་ནས་མར་བརྩིས་ཡོད་དེ་གི་ཁྱད་པར་ཡིན་རྒྱུ་རེད་བསམ་གི་འདུག་ད་འོན་ཀྱང་རྡོ་ཡོད་ས་གི་ས་ཆ་དེ་ད་ལྟའི་དབང་དུ་བྱས་པ་ཡིན་ན་ཆུ་ཤུར་རྫོང་། ཆུ་ཤུར་རྫོང་དེ་འདི་རེད་བ། ཆུ་ཤུར་རྫོང་གི་ཁོངས་གཏོགས་ཚ་སྣ་ཡུལ་ཚོ་ཟེར་དེ་ཆགས་བསྡད་ཀྱི་འདུག་དེ་ནས་ལྷ་ས་གི་ཕྱོགས་དེ་ལས་ང་ཚོ་སྐྱིད་ཤོད་ཟེར་གི་རེད་བ། ད་ཆུ་དེ་ལྷ་ས་གི་སྐྱིད་ཆུ་རེད། དེ་ནས་སྣེའུ་ནས་མར་བྱས་པའི་གི་འདི་ཡར་ཀླུང་གཙང་པོ་དང་མ་གདོང་གི་བར་གྱི་ལུང་གཤོང་དེ་ལ་ཨ་ནི་སྐྱིད་སྨད་ཟེར་གི་འདུག་སྤྱིར་བཏང་གི་སྨད་དང་ཤོད་གཉིས་གཅིག་པ་འདྲ་བོ་རེད་དེ། ད་ད་ལྟ་དེ་ཡང་ཡུལ་ཁོ་རང་གི་མི་གི་ལབ་རྒྱུན་ལ་སྐྱིད་ཤོད་ཟེར་དུས་ལྷ་ས་གི་ཕྱོགས་དེ་བྱས། སྐྱིད་སྨད་ཟེར་དུས་འདི་གི་ཕྱོགས་དེ་ལ་སྐྱིད་སྨད་ཟེར་གི་ཡོད་རེད། ད་འདི་ནས་ཡར་ཀླུང་གཙང་པོ་མར་བབས་ཡོང་དུས་འདི་བ་ནས་ལྷ་ས་སྐྱིད་ཆུ་དེ་བསྡོམས་ནས་རྡོ་སི་ཀྱི་ཡར་ཀླུང་གཙང་པོ་དེ་ཤར་ལ་མར་བབས་འགྲོ་གི་ཡོད་རེད་བ། ས་ཁྲ་འདི་ས་ཁྲ་ལས་སྒྲིག་གི་ས་ཁྲ་དེ་རེད། ད་འདི་རི་རྒྱུད་དང་ཆུ་རྒྱུད་འབུ་གཤོང་གི་རྣམ་པ་མཐོང་ཐུབ་ཀྱི་རེད་བ། རྩ་བའི་ད་འདི་དེ་དང་གཅིག་པ་རེད། པོ་ཏ་ལ་ནས་ཨ་ནི་འོན་ཀྱང་རྡོ་གི་བར་དུ་ལ་བྱས། སྤྱིར་བཏང་གི་ད་ལུང་གཤོང་འདི་གི་ལོ་རྒྱུས་ལེ་ཚན་སྔོན་མ་ནང་ལོགས་ལ་མང་པོ་ཞུས་ཟིན་པ་ཡིན་དུས་ཞིབ་ཕྲ་ཞུ་མི་དགོས་པ་བྱས། ལྷ་ས་གི་སྐྱིད་ཆུ་དེ་འདུག་སེ་མར་རྒྱུག་འོ་འདི་ནས་སྲིན་པོ་རི། ལྕགས་ཟམ་ཆུ་བོ་རི་སླེབས་དུས་ཡར་ཀླུང་གཙང་པོ་དེ་བསྡོམས་ནས་ཨ་ནི་གོང་དཀར་ནས་བྱས་ནས་གྲ་ནང་ནས་བྱས་བསམ་ཡས་ནས་བྱས་ནས་མར་ཤར་རྒྱུག་འགྲོ་གི་ཡོད་རེད། ད་དེ་ལབ་ཤེས་པ་ཡིན་ན་ཕལ་ཆེར་ཤོག་ཤོག་ཅིག་ཧ་གོ་འགྲོ་གི་རེད་བསམ་གི་འདུག་ས་ཁྲ་དེ་ཚུར་ཏོག་ཙམ་ཆེར་བཏང་བ་ཡིན་ན་ད་ལྷ་ས་གི་ཕྱོགས་དེ་འདི་ནས་མཐོང་བསྡད་ཀྱི་འདུག་བ། ད་ལྟ་འོན་ཀྱང་རྡོ་ཡོད་ས་གི་ས་ཆ་དེ་འདི་ཆགས་བསྡད་ཡོད་རེད། འདི་ཟུར་ཕུར། ཟུར་ཕུར་དགོན་པ་ཡོད་ས་དེ་རེད། ད་འདི་གི་ལུང་ལག་ཡར་ནང་དེ་ཡང་ལུང་པ་ཆེན་པོ་ཡོད་རེད། འདི་ནས་ཡར་གསང་ཕུ་གི་ཕྱོགས་ལ་ཡར་འགྲོ་ས་བྱས། འོན་ཀྱང་རྡོ་ནས་ཡར་འདུག་སེ་ཡར་སོང་བ་ཡིན་ན་དེ་ནས་ཤུག་གསེབ་དགོན་པ་དང་ད་དགོན་པ་དང་རི་ཁྲོད་ས་སྐྱིད་པོ་དེ་འདྲའི་མང་པོ་མཐོང་ཡ་ཡོད་རེད། དེ་ནས་འོན་ཀྱང་རྡོ་གི་ཆུ་ཕ་ཡུལ་དུ་ཕར་ཕྱིན་པ་ཡིན་ན་ཨ་ནི་སྙེ་ཐང་སླེབས་ཀྱི་རེད་བ། ད་ད་དུང་ས་ཆ་དེ་ཡར་ཆེར་བཏང་ཡིན་ན་ཕལ་ཆེར་འོན་ཀྱང་རྡོ་གི་གཙུག་ལག་ཁང་གི་ཤུལ་དེ་འདི་མེད་འགྲོ་བསམ་གི་འདུག་ད་ང་འགྲོ་མ་མྱོང་སྟེ། གང་ལྟར་ས་ཆ་འདི་སླེབས་པ་ཡིན་ན་དེ་ཁོ་ལམ་སང་རེད་བ། ད་ལྟ་ས་ཁྲ་ནང་བལྟས་ཡ་ཡིན་ན་དེ་ཚ་སྣ་ཡུལ་ཚོ་ཟེར་ཡ་དེ་གི་སྲིད་གཞུང་གི་ད་ལས་ཁུངས་ར་ལྟེ་བ་དེ་འདི་བ་ཅིག་ཡོད་པའི་སྐད་ཆ་བཤད་ཀྱི་འདུག་སྤྱིར་བཏང་གི་འདི་ཚོ་དེ་གང་ལ་གང་འཚམ་གི་ད་གྲོང་ཁྱེར་ཟེར་ན་ད་འགྲིག་གི་མ་རེད་བ། མི་ཚང་མང་པོ་དང་ཁང་པ་ཐོག་བརྩེགས་མང་པོ་ཡོད་མཁན་མགྲོན་ཁང་ལ་སོགས་པ་དེ་འདྲའི་མང་པོ་མཐོང་ཡ་འདུག་ལ། ད་འདི་ས་ཆ་འདི་ཚང་མ་མེ་ཏོག་གི་གླིང་ག་འདྲ་བོ་བཟོས་ནས་ལྷ་ས་གི་ཕྱོགས་ལ་ད་ཅི་མིག་གི་སྟེང་ན་མཛེས་ལྗོངས་དང་མེ་ཏོག་ན་དེ་ནས་ཉོ་ཡ་ལ་སོགས་པ་དེ་འདྲ་གི་ག་རེ་ཟེར། ཨེ་གསུམ་རིམ་པའི་གི་ད་ཡུལ་སྐོར་མཛེས་ལྗོངས་མེ་ཏོག་རྐྱང་རྐྱང་གི་ཡ་གང་དེ་ཡ་གི་ལུང་པ་བཅས་ཀྱི་ད་དེ་འགྲེལ་བཤད་ཞུས་འདུག་ཕལ་ཆེར་2016་ལོ་དུ་བ་ཡིན་བསམ་སོང་། དུ་བ་གཅིག་ནས་ཁོ་ཚོ་གི་ཨེ་གསུམ། ང་ཚོ་མགྲོན་ཁང་ལ་སྐར་མ་ལེན་པ་ལྔ་དང་གསུམ་དང་བཞི་དང་ཡོད་རེད་བ། དེ་འདྲ་བོ་ཁོ་ཚོ་ཡུལ་སྐོར་སྤྲོ་འཆམ་འགྲོ་ས་ལ་ཨེ་རིམ་པ་གཅིག་བཤད་གི་འདུག་བ། དེ་ཨེ་གསུམ་གི་རིམ་པ་ཡོད་པའི་དེ་རེད་ཟེར་གི་འདུག་དེ་ནས་མེ་ཏོག་འདི་འདྲའི་འདེབས་འཛུགས་བྱས་ནས་གཅིག་ལ་ཡུལ་སྐོར་སྤྲོ་འཆམ་པ་མགོ་འབོད་བྱས་དང་། གཉིས་ནི་ད་འདི་ཚོ་ཚོང་འགྲེམས་བྱེད་ཀྱི་ཡོད་ས་རེད་བ། ལྷ་ས་གི་ཕྱོགས་དང་ད་ག་ས་ག་ལ། ཨ་ནི་ཕྱོགས་གཞན་པ་བཅས་ནས་འདི་སྨན་མང་པོ་འདེབས་འཛུགས་བྱས་ནས། ད་ལྷ་ས་གི་ཕྱོགས་ཀྱི་སྨན་གྱི་ཁྲོམ་ར་འདྲ་ཆེ་ཤོས་ཅིག་འདི་བཙུགས་ཡོད་རེད་ཟེར་ནས་ཁོ་ཚོས་ལབ་གི་འདུག་བ། ད་འདི་དང་འབྲེལ་བའི་གསར་འགྱུར་དེ་འདྲ་ཅིག་ཐོན་ཡ་ལས་ད་འདི་རེད། བོད་བཙན་པོའི་དུས་ཀྱི་རིམ་མཐོའི་གནའ་ཤུལ་ཞིག་རྙེད་པ་རེད་ཟེར་འདུག་བ། ད་ཆེས་རིམ་པ་མཐོ་བའི་ཞེ་པོ་ཅིག་རྙེད་པའི་སྐད་ཆ་དང་། སྤྱིར་བཏང་གི་བོད་བཙན་པོའི་སྐབས་ཀྱི་གནའ་ཤུལ་སྔོག་པའི་ཐོག་མ་དེ་ཡིན་ཟེར་འདུག་ད་གནའ་ཤུལ་མང་པོ་སྔོག་ཡོད་རེད་དེ། དེ་ཚོ་ལོ་5600་དང་ཅིག་མང་པོ་སྔོན་གྱི་རེད་ཟེར་གྱི་ཡོད་རེད་བ། ད་བོད་བཙན་པོ་དང་འབྲེལ་བ་ཡོད་མཁན་གྱི་གནའ་ཤུལ་སྔོག་པའི་ཐོག་མ་དེ་ཡིན་ཟེར། ད་འདི་རྡོ་རིང་གི་ཞབས་གདན་གྱི་རུས་སྦལ་དེ་བལྟས་ཡ་ཡིན་ན། ཐང་རྒྱལ་རབས་ཀྱི་སྐབས་ཀྱི་རྡོ་རིང་དང་འདྲ་བོ་འདུག་ཟེར་གྱི་ཡོད་ས་རེད། ཐང་རྒྱལ་རབས་ཀྱི་ཁྱད་ཆོས་ལྡན་པའི་ཁྱད་ཆོས་ཟེར་ཡ་ཅིག་འདུག་བ། ཨ་ནི་སྤྱིར་བཏང་གི་ཀྱི་རུས་སྦལ་ཞབས་གདན་བཟོ་ཡ་དེ་ཐོག་མར་གྱི་ཡོང་ཁུངས་འདྲ་བོ་དེ་འདྲ་ག་འདྲ་འདྲ་ཡིན་ན། ལབ་སྲོལ་འདྲ་བོ་གཅིག་ལ་ང་ཚོ་འཛམ་བུ་གླིང་ཁོ་རང་དེ་རུས་སྦལ་གཅིག་གིས་ཡར་བཀྱགས་ཏེ་ཡོད་རེད་ཟེར། བར་སྣང་ག་ལ་རུས་སྦལ་དེ་རྐང་ལག་འགུལ་སྐྱོད་རྒྱག་ཡོང་དུས་ས་ཡོམ་རྒྱག་གི་རེད་ཟེར་ཡ་གི་སྐད་ཆ་གཅིག་དང་། གང་ལྟར་རུས་སྦལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འཛམ་བུ་གླིང་ཁོ་རང་བཀྱག་ཐུབ་ཡོད་པ་ཡིན་ཙང་། ནི་ཧ་ཅང་གི་བརྟན་པོ། དབང་ཆེན་གསེར་གྱི་ས་གཞི་ལ་ཐུག་པ་ཟེར་གྱི་ཡོད་རེད་བ། མར་གཙང་མ་འདྲ་བོ་ཅིག་ནི་ཞེ་པོ་བརྟན་པོ་ཡིན་པའི་གི་སྐད་ཆ་ཅིག་ཡོད་རེད་བ། ད་དེ་འདྲའི་གི་རྟགས་རྟེན་འབྲེལ་གྱི་ཚུལ་དུ་རྡོ་རིང་དེ་ཡང་མི་འགྱུར་བརྟན་པོ་ཡོང་ཡ་གི་རྟེན་འབྲེལ་འདྲ་ཅིག་ཆེད་དུ་རུས་སྦལ་གྱི་སྒལ་པ་ག་བཙུགས་ཡོད་ན་ད་ཅིག་ཡོད་རྒྱུ་རེད་བ། དེ་འགྲེལ་བཤད་ཅིག་ཡོད་རྒྱུ་རེད་བསམ་གྱི་འདུག་ཨོ་དེ་རུས་སྦལ་དེ་དང་ཨ་ནི་རྡོ་རིང་ཡི་གེ་མེད་པ་ཅིག་རྙེད་པ་རེད་ཟེར་གྱི་འདུག་ད་གསར་འགྱུར་དེ་ཚོའི་ནང་ལོགས་ལ། ད་གཙུག་ལག་ཁང་དེ་ག་འདྲའི་འདྲ་ཅིག་ཡོད་རེད་ཟེར་ཡོང་དུས། སྤྱིར་བཏང་གི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཆོས་འབྱུང་ཁག་ནང་གསལ་བ་ཡིན་ན་ཐོག་བརྩེགས་དགུ་ཡོད་རེད། ད་བོད་གངས་ཅན་ལ་གཙུག་ལག་ཁང་གཅིག་ལས་ད་དེ་ལས་ལྷག་ཙམ་ཅིག་མེད་པའི་སྐད་ཆ་བཤད་ཀྱི་ཡོད་རེད། ཐོག་བརྩེགས་དགུ་ཡོད་པ། འོག་བརྩེགས་གསུམ་དེ་རྡོ་ལས་གྲུབ་པ། བར་བརྩེགས་གསུམ་དེ་ཨ་ནི་སོལ་བ་ལས་གྲུབ་པ། སྟེང་གི་བརྩེགས་གསུམ་དེ་ཨ་ནི་ཤིང་གིས་བཟོས་བཞག་པ། དེ་ནས་རྩེ་ལ་རྒྱ་ཕིབས་ཡིན་ན་ཧ་ཅང་གི་མང་པོ་ཡོད་པ། རྒྱ་ཕིབས་དེ་ཚོའི་རྩེ་ལ་དེ་ནས་གདུགས་དང་རྒྱལ་མཚན་བ་དན་ལ་སོགས་པ་དེ་ཚོ་ཞེ་པོ་ཡོད་བསྡད་པ། དམིགས་བསལ་གྱི་ཁྱད་ཆོས་ཅིག་ལ་རླུང་བཀྱག་འོང་དུས་ཨ་ནི་རྒྱ་ཕིབས་དེ་ཚོ་དུ་སྐོར་ར་བརྒྱབ་བསྡད་ཡག་གི་དེ་འདྲ་བཟོས་ཡོད་རེད་ལབ་ཀྱི་འདུག་བ། རྒྱ་ཕིབས་སྐོར་ར་བརྒྱབ་བསྡད་མཁན་འཛམ་གླིང་ལ་ཕལ་ཆེར་དེ་མ་གཏོགས་ཕལ་ཆེར་ངས་ཨེ་ཡོད་ན་བསམ་གྱི་འདུག་ངས་གང་མཐོང་མ་མྱོང་། དེ་ནས་ཐོག་བརྩེགས་རེ་རེ་ཡིན་ལ་ག་རེ་ག་རེ་ཡོད་མེད་ལ་སོགས་པ་ད་དེ་ཚོ་དེ་ཆོས་འབྱུང་ཁག་ནང་ལ་མང་པོ་གསལ་གྱི་འདུག་ད་ཆོས་འབྱུང་དེ་ཚོའི་ནང་ལོགས་ལ་གཙུག་ལག་ཁང་དེ་བཞེངས་མཁན་དེ་ལ་མང་ཆེ་བ་གི་དེ་ལབ་ཀྱི་རེད། ད་ལི་ཡུལ་གྱི་མཁས་པ་དང་བལ་ཡུལ་གྱི་མཁས་པ་ནི་བོད་པ་ཡོད་རྒྱུ་རེད་བ། གཙོ་བོ་དེ་གཉིས་ཀྱིས་ད་ཁོ་རྩིག་མཁན་ཟེར་དགོས་རེད་གམ་ཁང་མཁན་ཟེར་དགོས་རེད། ང་ཚོ་ཕ་ཡུལ་ནང་ཁང་པ་བརྒྱབ་སྟེ་ཁང་མཁན་ཟེར་ཡ་ཅིག་ཡོད་རེད་བ། འོ་དེ་འདྲའི་བྱས་ནས་བཞེངས་པའི་སྐོར་དེ་བཤད་ཀྱི་འདུག་ད་ལྟ་ཟུང་མཁར་བ་ཡིན་བསམ་སོང་། གཅིག་གིས་རྒྱ་དཀར་ནག་ནི་བལ་ཡུལ་ལི་ཡུལ། གང་ལྟར་བོད་ཀྱི་ཕྱོགས་བཞི་མཚམས་བརྒྱད་ཀྱི་འདི་འདྲའི་གི་ཐོག་ལ་ལག་རྩལ་མཁས་པ་མང་པོ་ཅིག་སྐད་བཏང་ནས་བཞེངས་པའི་སྐོར་དེ་བཤད་ཀྱི་འདུག་པར་རིས་འདི་ནང་ལོགས་ལ་གསལ་བསྡད་པའི་གི་འོན་ལྗང་རྡོ་གི་གཙུག་ལག་ཁང་དེ་ཆ་མཚོན་པ་ཡིན་ན། ཕལ་ཆེར་དེ་ཕོ་ལྷ་བ་གི་ཞིག་གསོ་ཅིག་བྱས་འདུག་བ། ད་དེ་ཡིན་རྒྱུ་རེད་བསམ་གྱི་འདུག་ལོ་རྒྱུས་མང་པོ་ཅིག་གི་ནང་ལོགས་ལ་ད་ལྟ་གཙུག་ལག་ཁང་དེ་ཁྲི་ལྡེ་སྲོང་བཙན་གྱིས་བཞེངས་ཚར་བའི་རྗེས་སུ་གླང་དར་མ་གི་སྐབས་སུ་མེད་པ་ཆགས་པ་རེད་ཟེར་དེ་འདྲས་གསུང་གི་འདུག་ཡིན་ན་ཡང་དུས་རབས་11 12དེ་འདྲས་དང་ཡང་དུས་རབས་14 15དེ་འདྲས་ཀྱི་ནང་ལོགས་ལ་བླ་མ་མང་པོ་ཡང་འོན་ལྗང་རྡོ་གི་གཙུག་ལག་ཁང་མཇལ་ཁ་ཕེབས་པའི་སྐོར་དེ་འདྲས་ཡང་གསལ་གྱི་འདུག་གཅིག་ཡོད་ཡོད་དེ་ཡིན་ས་རེད། ད་དེ་གི་རྗེས་ལ་ཕོ་ལྷ་བ་གི་1730 40ག་ཚོད་ཡིན་ན་དེ་འདྲས་ཅིག་གི་ནང་ལོགས་ལ་ཞིག་གསོ་ཅིག་བྱས་ནས་དེ་གི་དཀར་ཆག་དེ་བུ་ཆུང་ངག་དབང་བྱམས་པ་གིས་བྲིས་ཡོད་རེད་བ། འོ་ད་ལྟ་པར་ནང་གསལ་དེ་ད་ཕལ་ཆེར་དེ་ཡིན་རྒྱུ་རེད་བསམ་གྱི་འདུག་ད་ད་ལྟ་ཡི་གེ་མེད་པའི་རྡོ་རིང་གཅིག་དང་རུས་སྦལ་གྱི་རྙེད་སོང་ཟེར་དུས་རྡོ་རིང་དེ་འདི་ཡིན་ན་ག་འདྲ་ཡིན་ན་དེ་ང་གསལ་པོ་ཞུ་ཡ་མེད། འདིའི་རྡོ་རིང་དེ་གི་ཞབས་ར་དེ་ཁ་ཐོག་ཕར་བལྟས་ཡ་ཡིན་ན་རུས་སྦལ་གྱི་རེད་མི་འདུག་བ། ད་འོན་ལྗང་རྡོ་གི་གཙུག་ལག་ཁང་དེ་འདི་ནང་ལ་གཅིག་བྲིས་འདུག་བ། ད་ཐོག་བརྩེགས་དགུ་ཡོད་རེད་ཟེར་དུས་འདི་ལ་ཐོག་བརྩེགས་དགུ་ཅིག་བྲིས་འདུག་ཡིན་ན་ཡང་ད་རྩེ་གི་རྒྱ་ཕིབས་དེ་ཚོ་རླུང་བཀྱག་འོང་དུས་དེ་ནས་འཁོར་འགྲོ་རེད་ཟེར་ཡ་དེ་འདི་ནང་ལོགས་ལ་དེ་འཁོར་གི་ཡོད་པའི་གི་བཟོ་ལྟ་འདྲ་བོ་དེ་ནི་གི་མངོན་མི་འདུག་བ། ད་འདི་ནང་ལོགས་ནས་ངས་གསལ་བཤད་བྱེད་སྙིང་འདོད་པ་ཅིག་ག་རེ་ཟེར་ན། ང་ཚོ་སྔོན་མ་འདྲ་བ་ཅིག་ལ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཆོས་འབྱུང་ཕལ་ཆེ་བ། ད་100%་དང་ཡིན་མིན་གང་ཤེས་ཏེ་99གི་ ཁ་གཅིག་གྲགས་འདྲ་བོ་ཅིག་གིས་འུ་ཤིང་རྡོ་གི་གཙུག་ལག་ཁང་དེ་ཁྲི་རལ་པ་ཅན་གྱིས་བཞེངས་པ་རེད་ཟེར་ནས་ལབ་ཀྱི་ཡོད་རེད་བ། འདི་ནང་ལོགས་ལ་དེ་བཟོ་འདྲ་ཅིག་བྲིས་ཀྱི་འདུག་ད་དེང་སང་མཁས་པ་ཚོས་བསྐྱར་ཞིབ་ཡང་ཞིབ་བྱས་ཡོང་དུས་གཙུག་ལག་ཁང་བཞེངས་མཁན་དེ་ཁྲི་རལ་པ་ཅན་མ་རེད། རལ་པ་ཅན་གྱི་ཕ་ཁྲི་ལྡེ་སྲོང་བཙན་རེད་ཤག་ཟེར་ནས། འོ་དེ་ཁུངས་སྐྱེལ་བྱེད་ཀྱི་ཡོད་རེད། ད་སྔོན་མ་ག་འདྲ་འདྲ་བོ་ཅིག་འཁྲུགས་སོང་ཡིན་ན་གང་ཤེས། ད་ལྟ་སྒྲ་སྦྱོར་བམ་གཉིས་ཡོད་རེད་བ། སྒྲ་སྦྱོར་བམ་པོ་གཉིས་པ་དེ་ཁྲི་རལ་པ་ཅན་གྱི་ཡབ། ཁྲི་ལྡེ་སྲོང་བཙན་ཡང་སད་ན་ལེནྡྲ་འཇང་ཡུལ་གྱི་སྐབས་སུ་བརྩམས་པའམ་བྲིས་པ་དེ་ད་ཡོངས་གྲགས་ཆགས་ཀྱི་འདུག་བ། ཕྱི་ལོ་814་གི་ལོ་ལ་ཡིན་བསམ་སོང་། ད་སྐབས་དེ་དུས་བྲིས་བཞག་པ་དེ་ཆགས་ཀྱི་ཡོད་རེད། སྐབས་དེ་དུས་ཕོ་བྲང་འོན་ཅང་རྡོ་ལ་བཞུགས་བསྡད་ཡོད་པ་དང་། ཨ་ནི་ལོ་དེ་ལ་བོད་ས་སྟོད་སྨད་ཀྱི་དམག་གསར་རྙིང་བར་ལ་རྒྱལ་མོ་རྒྱལ་ཡོད་པ། རྐུན་མ་དང་ཇག་པ་གི་ཚོགས་སྡེ་དེ་འདྲ་མང་པོ་ཅིག་རྩ་མེད་བཏང་ཡོད་པ། ཨ་ནི་གར་ལོག་གི་ཕོ་ཉ་ཡོང་ནས་ཕྱག་ཕུལ་ཡོད་པ། དེ་ག་ནང་བཞིན་བོད་ཀྱི་བློན་པོ་དང་འབྲོག་པ་གཉིས་གཙོ་བོ་བྱས་པ་དེ་ཚོ་གིས་རྒྱ་ལས་མནའ་མང་པོ་བསྐྱལ་ཏེ་ཟེར། ད་རྒྱུ་ནོར་མང་པོ་ཁྱེར་ཡོང་ནས་བགོ་བཤའ་བརྒྱབ་ཡོད་པ། དམིགས་བསལ་གྱི་རྔ་རྟ་དང་བ་ལང་ཕག་མོ་ཅིག་ཕྱག་ཏུ་ཕུལ་ནས་ཟེར་ཡོད་རེད་བ། རྔ་ཟེར་དེ་རྔ་མོང་དང་སྟག་དང་། ཨ་ནི་བ་ཟེར་ན་མོ་དང་གླང་ཟེར་ན་ཕོ་ལ་གོ་གི་ཡོད་རེད་བ། ད་གང་ལྟར་སྐབས་དེ་དུས་ནས་ཕོ་བྲང་འོན་ཅང་རྡོ་ཟེར་དེ་ཡོད་བསྡད་པ་དེ་གསལ་པོ་གཅིག་ཆགས་ཀྱི་ཡོད་རེད། ད་དེ་ནས་ཞྭ་ལྷ་ཁང་གི་རྡོ་རིང་ཡོད་རེད་བ། རྡོ་རིང་དེ་གི་ངོས་སུ་ཡང་རྡོ་རིང་གི་བཀའ་གཙིགས་དེ་སད་ན་ལེནྡྲ་འཇང་ཡུལ་ཁོ་རང་ཕོ་བྲང་འོན་ཅང་རྡོ་ན་བཞུགས་པའི་སྐབས་སུ་གནང་བ་ཡིན་ཟེར་གི་འཁོད་འདུག་བ། རྡོ་རིང་ད་སྔོན་མ་དེ་ན་རྗེས་མ་དེ་ན་ང་དྲན་གི་མི་འདུག་དེ་ཁྱད་པར་ཟེར་མཁན་ཡོད་མ་རེད། ཁོ་བཀའ་གཙིགས་དེ་བཙན་པོ་སུ་ཡིན་ན་དེ་གནང་དགོས་ཀྱི་ཡོད་རེད། དེ་ལྟར་བཙན་པོ་དེ་སད་ན་ལེནྡྲ་འཇང་ཡུལ་རེད། ཨ་ནི་དེ་གནང་ས་དེ་ཕོ་བྲང་འོན་ཅང་རྡོ་ཡིན་ཟེར་ཡོང་དུས། ད་དེ་འདྲའི་གི་ཡིག་ཆ་རྙིང་པ་མང་པོ་ཅིག་གི་ནང་ལོགས་ནས་འོན་ཅང་རྡོ་བཞེངས་མཁན་དེ་ཁྲི་ལྡེ་སྲོང་བཙན་ཡིན་པ་བཤད་ཡོང་དུས། ད་ཁྲི་ལྡེ་སྲོང་བཙན་དེ་ཁྲི་རལ་པ་ཅན་མ་ཡིན་པ་རལ་པ་ཅན་གྱི་ཡབ་ཡིན་པ་དེ། ལྷ་ས་གི་ད་ལྟ་གཙུག་ལག་ཁང་ངོས་ཀྱི་རྡོ་རིང་གི་ཡི་གེ་ནང་ལོགས་གསལ་གྱི་ཡོད་རེད། དེ་ནི་དངོས་གནས་ཁྲི་རལ་པ་ཅན་སྐབས་སུ་བྲིས་བཞག་པ་དང་རྡོ་རིང་བཙུགས་བཞག་པ་ཅིག་ཆགས་ཀྱི་ཡོད་རེད་བ། ད་ད་ལོ་འདྲ་བོ་ཅིག་བྱས་པ་ཡིན་ན་རྡོ་རིང་དེ་བཙུགས་ནས་ལོ་1200་ཡིན་ན་ག་རེ་ཅིག་ཏག་ཏག་འཁེལ་གྱི་ཡོད་རེད། 823་གི་ལོ་ལ་རྡོ་རིང་དེ་བཙུགས་པ་རེད་བ། ད་ལོ་2023་ཏག་ཏག་ཆགས་ཀྱི་ཡོད་རེད་བ། ད་རྡོ་རིང་དེ་གི་ངོས་ཀྱི་ཡི་གེ་དེ་ཡང་དེའི་ལོ་སྔོན་མ་དེ་བ་ལ་བྲིས་འཇོག་རེད། ད་ནི་ངས་རྡོ་རིང་དེ་བཙུགས་པའི་ཟེར་བའི་ལོ་དེ་བཤད་ཀྱི་ཡོད་རེད་ད། གང་ལྟར་རྡོ་རིང་དེ་གི་ངོས་ཀྱི་ཡི་གེ་གི་ནང་ལོགས་ལ་ག་ཡོད་རེད་ཟེར་ན། ཁྲི་ལྡེ་སྲོང་བཙན་དེ་ཁྲི་རལ་པ་ཅན་ཁོ་རང་གི་ཡབ་ཡིན་པའི་སྐོར་དེ་གསལ་པོ་བྲིས་བཞག་ཡོད་རེད། ད་དེ་བྱེད་དུས། འདི་བཞེངས་མཁན་གྱི་བཙན་པོ་དེ་ད་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་མཚན་དེ་ཚོ་ཡར་མར་འཁྲུག་འགྲོ་གི་རེད་བ། ང་འཁྲུག་བསྡད་ཀྱི་ཡོད། ཁྲི་ལྡེ་སྲོང་བཙན་དང་ཁྲི་སྲོང་ལྡེ་བཙན་དང་ཁྲི་གཙུག་ལྡེ་བཙན་དང་ཨ་ནི་ཁྲི་ལྡེ་གཙུག་བཙན་ཟེར་བ་འདྲ་བོ་དེ་འདྲ་ལབ་ཡོང་དུས། དེ་དང་ང་ཚོ་ཡོངས་གྲགས་ཀྱི་མིང་ཡང་སད་ན་ལེགས་དང་རལ་པ་ཅན་དང་ཨོག་ཚོམ་ཅན་ཟེར་དེ་འདྲའི་ལབ་ཡོང་དུས་དེ་ཚོ་བར་ལ་ཡར་མར་འཁྲུག་འགྲོ་ཡ་ཅིག་ཡོད་རེད་བ། མཁས་པ་སྔ་མ་ཅིག་འཁྲུགས་ནས་རྗེས་མ་ཚང་མ་དེ་འགྲོ་བཞིན་ཡོད། ད་དེ་འདྲའི་གི་ཏོག་ཙམ་ཅིག་འཁྲུག་བསྡད་ཀྱི་འདུག་བ། དེ་གནད་འགག་འདྲ་བོ་ཅིག་དེ་ང་ཚོ་ད་ལྟ་འདི་ཚོ་དེ་སློབ་གྲྭ་དང་དེ་འདྲའི་གི་དཔེ་ལྟ་ས་འདྲ་བོ་ཅིག་ཡིན་ན། མུ་མཐུད་ནས་ཨ་ནི་ནོར་བ་དེ་ག་རང་གི་ཐོག་ལ་ཕྱིན་བསྡད་པ་ཡིན་ན་ཁོ་ཏག་ཏག་བསྡད་ཡོད་རྒྱུ་མ་རེད་བསམ་གྱི་འདུག་བྱས་ཙང་ཁ་སང་ངས་འདི་པར་རིས་དེ་མཐོང་ཡོང་དུས་དེ་གཅིག་ཞུ་སྙིང་བྲོ་སོང་། འདི་བཞེངས་མཁན་གྱི་བཙན་པོ་དེ་ཏོག་ཙམ་ང་ཚོ་ལོ་རྒྱུས་ནང་འཁྲུག་བསྡད་ཀྱི་ཡོད་པའི་བཟོ་འདྲ་གཅིག་དང་། ཨ་ནི་བཙན་པོ་འདི་ད་བཙན་པོ་འདི་ཟེར་ཡོང་འདི་བཞེངས་མཁན་གྱི་བཙན་པོ་དེ་སད་ན་ལེགས་འཇང་ཡུལ་ངམ་ཁྲི་ལྡེ་སྲོང་བཙན། སྒྲ་སྦྱོར་བམ་གཉིས་བཀས་བཅད་མང་པོ་མཛད་བསྡད་མཁན། ཆོས་མང་པོ་བསྒྱུར་བསྡད་མཁན། དངོས་གནས་བྱས་ན་བོད་ཀྱི་རྒྱལ་རབས་གཅིག་གི་ནང་ལོགས་ནས་ད་མངའ་ཐང་དར་ཤོས་སྐྱིད་ཤོས་འདྲ་བོ་གཅིག་དང་སྐད་གྲགས་ཆེ་ཤོས་འདྲ་བོ་མཛད་རྗེས་ཆེ་ཤོས་འདྲ་བོ་གཅིག་འདི་ཆགས་ཀྱི་མེད་འགྲོ་བསམ་ས་འདུག་ད་ཕྱིས་ཀྱི་རྒྱལ་རབས་མང་པོ་གཅིག་གིས་ཁོང་གི་མཛད་པ་དང་ཅིག་ག་རེ་ཟེར་དགོས་རེད། ཕྱག་རྗེས་མཛད་རྗེས་མང་པོ་ཅིག་རལ་པ་ཅན་སྒང་ལ་མར་སྦྱར་གྱི་ཡོད་པའི་གི་བཟོ་ལྟ་དེ་ཞེ་དྲག་མཐོང་ཡ་ཡོད་རེད། རྩ་བའི་འདི་དྲ་རྒྱ་འདི་གཟིགས་པ་ཡིན་ན་འདི་འདྲའི་པར་རིས་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་ནས་གོ་བདེ་བོ་སྤུས་དག་ཞེ་པོ་ཅིག་བཟོས་ཤག་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་རེད་ཤག་ ལུང་པ་འདི་ལས་སོང་ནས་སྒོར་སྒོར་ཨ་ཐི་དང་། སྒོར་སྒོར་མབ་ལ་སོགས་པ་ནང་ལོགས་ལ་པར་རིས་འདུ་བས་ཀྱི་བལྟས་ཡ་ཡིན་ན། ད་ལུང་པ་འདི་གི་ནང་ལོགས་ལ་གོང་དུ་བསྟན་པའི་མེ་ཏོག་གི་དེ་འདྲ་ཡོད་པ་དང་འཛུགས་སྐྲུན་དང་ལམ་ཁ་དང་དེ་ཚོ་རེད་མ་གཏོགས་དངོས་གནས་གནའ་ཤུལ་དེ་ཚོ་ཁྱོན་ནས་མི་འདུག་ད་ལྟ་འོ་ཤང་རྡོ་དེ་མཐོང་ཡ་མི་འདུག་དེ་ནས་ཡར་སོང་ན་ཟུར་ཕུ་ཟེར་དེ་སྐད་གྲགས་ཆེན་པོ་རེད། མཐོང་ཡ་མི་འདུག་བྱས་ཙང་དེ་ཚོ་དེ་ད་ང་ཚོ་དོ་སྣང་གནང་དགོས་ཡ་དེ་གནད་འགག་ཅིག་རེད་ཤག་བསམ་གྱི་འདུག་དེ་འདྲ་འདྲ་བོ་ཅིག་མ་གཏོགས་དམིགས་བསལ་ཞུ་ཡ་ཟེར་མཁན་མི་འདུག་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།